ཨོ་གྲོགས་པོ་གྲོགས་མོ་ཚོ། དེ་མུ་མཐུད་ནས་ཨོང་སྐོར་ལ་ལབ་ཀྱི་ཡིན། དེ་དུམ་བུ་གསུམ་པ། ལྔ་པ་ང་ཚོ་ལབ་སོང་། Je suis en retard. ང་རྗེས་སུ་ཐེབས་སོང་། ང་གཞུག་གུར་ཆགས་སོང་། ང་གཞུག་གུར་ལུས་སོང་། ང་ཕྱི་པོ་ཆགས་ཤག་དེ་ཚོ་ཚང་མ་je suis en retard. མཐའ་མ་ལ་དེ་བྲི་ཡ་ཡོད་རེད། ཡིན་ནའང་སྒྲ་གདངས་བྱེད་ཀྱི་མི་འདུག Je suis en retard. ཨོ་ཡ། ཨ་ནི། Je vais être en retard. དེ་དོན་དག་ག་རེ་རེད་ཟེར་ན། ང་ཕྱི་པོ་ཆགས་ས་རེད། ང་ཕྱི་པོ་ཆགས་ས་རེད། ང་རྗེས་ལུས་ཐེབས་ས་རེད། ང་གཞུག་གུར་ཆགས་ས་རེད། ང་གཞུག་གུར་ལུས་ས་རེད། ང་ཨོ་ཡ། ཕྱི་པོ་ཆགས་ས་རེད་ཟེར་ན། དེ་ཚོ་ཚང་མ་je vais être en retard. ང་འགྲོ་རན་སོང་། ང་འགྲོ་དགོས་རེད། Il faut que j'y aille. ཨོ་རེད་བ། དྲན་གསོ་གི་འདུག་གས། ལགས་སོ། ཨ་ནི་ཨང་བདུན་པ། ཐོག་མར་ལབ་དུས་ཧྥ་རན་སིའི་ཐོག་ལ་en premier lieu, en premier ཡང་ལབ་ན་ཡང་མཚམས་མཚམས་ལ་ལབ་ན་ཡང་འགྲིག་གི་རེད། ཡང་ན་au début. ཨོ་དེ་ཚོ་ཚང་མ་ཐོག་མར། བརྒྱད་པ། སྔོན་ལ། ཡང་མིན་ན་དང་པོར། འདི་ལ་ག་འདྲ་ལབ་དགོས་རེད་ལབ་ན་en premier ཟེར་གྱི་རེད། ཡང་མིན་ན་d'abord, d'abord, d'abord ཡང་མིན་ན་en premier ཉན་དུས་དེ་དོན་དག་ག་རེ་དང་པོར་ཡང་མིན་ན་སྔོན་ལ། ཨོ་ཡ། དཔེ་ཆ་བཞག་ན་en premier on verse la farine. ཁ་ཅིག་ཁ་ལག་བཟོ་དུས་སྔོན་ལ་གྲོ་ཞིབ་བླུགས། བླུགས་ཟེར་ན་verser. On verse. ཧྥ་རན་སིའི་ཐོག་ལ་བྱ་ཚིག་གི་སྔོན་ལ་ག་དུས་ཡིན་ནའི་ཚབ་ཚིག་འདོན་དགོས་རེད། སུ་རེད་མ། སུ་ཡིན་པ་མ་ལབ་ན་on འདོན་དགོས་རེད། བྱས་ཙང་on verse བོད་ཀྱི་ཐོག་ལ་ནི་བླུགས་དོན་དག་ཡོད་རེད། On verse la farine. La farine ལབ་ན་ནི་གྲོ་ཞིབ། En premier སྔོན་ལ། ཨོ་ཡ། ནི་དགུ་པ། གལ་སྲིད་སྐད་ཡིག་སྐོར་ལ། སྐད་ཡིག་ཁ་ཅིག་ཐོག་ལ་ལབ་དུས་ཧྥ་རན་སིའི་ཐོག་ལ་ག་འདྲ་ལབ་དགོས་རེད་ལབ་ན་en སྐད་ཡིག་དེ། དཔེ་ཆ་བཞག་ན། Pour dire གསོལ་ཚིགས་མཉམ་པོ་གནང་དགོས། En français, on dit bon appétit. Bon appétit. དེ་བོད་ཀྱི་ཐོག་ལ་ག་འདྲ་ལབ་དགོས་རེད་ལབ་ན། གསོལ་ཚིགས་མཉམ་པོ་གནང་དགོས་ཧྥ་རན་སིའི་ཐོག་ལ་ལབ་འདོད་ཡོད་ན་bon appétit ཟེར་གྱི་རེད། ཨོ་དེ་རེད། Pour dire གསོལ་ཚིགས་མཉམ་པོ་གནང་དགོས། En français, on dit bon appétit. 11། Je suis en vacances. Je suis en vacances. ང་གུང་སེང་ཡིན། ང་གུང་སེང་བཏང་ཡིན། གུང་སེང་ཁྲིད་སྟངས་འདྲ་མི་འདྲ་ཡོད་རེད། རེད་ཡ། རེད་བ། བོད་ཀྱི་ཐོག་ལ། འོ་དེ་རེད། ཨ་ནི་12པ། Il va en Italie. Il va en Italie ལབ་ན། ཨི་ཊ་ལི་དེ་མོ་ཚིག་རེད་ཙང་། Il va en Italie དོན་དག་ག་རེ་རེད། ཁོང་ཨི་ཊ་ལི་ཡ་ལ་འགྲོ་མཁན་ཡིན། འགྲོ་མཁན་རེད། ཁོང་ཨི་ཊ་ལི་ཡ་ལ་འགྲོ་མཁན་རེད། Il va en Italie. 13། Il retourne en Suisse. ཁོང་སུད་སི་ལ་ལོག་ཡ་ཡིན། ལོག་ཡ་ཡིན། ཚུར་ལོག་ཡ་ཡིན། Il retourne en Suisse. La Suisse མོ་ཚིག་རེད། འདི་ལབ་སྟངས་མང་པོ་ཉན་གྱི་རེད། Je suis en train de rentrer. En train de ལབ་དུས་དེ་ག་རེ་ག་རེ་བསྡད་ཡོད། དཔེ་ཆ་བཞག་ན། ང་ནང་ལ་ལོག་བསྡད་ཡོད། ང་ནང་ལ་ལོག་བཞིན་ཡོད་ལབ་ན། Je suis